ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་མ་ཞུས་གོང་། གུས་མོ་རིག་ལྡན་སྒྲོལ་མས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་གི་གསར་འགྱུར་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སོག་ཡུལ་ནང་གི་མཛད་འཆར་ཁག་ལེགས་གྲུབ་ཟིན་ཡོད་པ། བལ་ཡུལ་ནང་དགེ་འདུན་པ་གཅིག་གིས་སྐུ་ལུས་མེར་སྲེག་གཏོང་ཐབས་གནང་ཡོད་པ་སོགས་གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨུ་ལན་བཱ་ཏོར་དུ་ཕྱི་ཚེས་8་ཉིན་སོག་ཡུལ་དགའ་ལྡན་དགོན་པས་འཛིན་སྐྱོང་གནང་བཞིན་པའི་ནང་པའི་མཐོ་སློབ་ཁང་གི་སློབ་ཕྲུག་ཚོར་བླང་དོར་གྱི་བཀའ་སློབ་གསུང་བཤད་སྩལ་གནང་མཛད་པ་དང་། ཉིན་རྒྱབ་མང་ཚོགས་ཁྲི་ཚོ་བརྒལ་བར་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་གྱི་སྒོ་ནས་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་དེ། ཚེས་9་ཉིན་མུ་མཐུད་ཆོས་འབྲེལ་མཇུག་སྤྲོད་གནང་ཡོད་པ་རེད། ད་རིང་ཕྱི་ཚེས་10་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་དང་ཐུ་བ། བུ་རི་ཡཱད་མི་མང་15000་ལྷག་ཙམ་ལ་སྤྱན་རས་གཟིགས་ཀྱི་དབང་ཆེན་དང་ཚེ་དབང་བསྐུར་གནང་མཛད་ཡོད་ཅིང་། ཐུ་བ་ཡུལ་གྱི་སྲིད་འཛིན་མཆོག་གིས་གོང་ས་མཆོག་ཆེད་མངགས་མཇལ་བཅར་དང་། མགོན་པོ་གང་ཉིད་ཀྱི་ཞལ་སྔ་ནས་བཀའ་དབང་ཡང་ཞུས་གནང་འདུག། སོག་ཡུལ་ནང་གི་མཛད་འཆར་ཁག་ལེགས་པར་གྲུབ་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་རྒྱ་གར་ཕྱོགས་སུ་ཆིབས་ཁ་བསྒྱུར་གནང་མཛད་ཀྱི་ཡོད་པ་རེད། མོན་གྷོ་འདོད་རྒུ་གླིང་གཏན་ཉིན་སློབ་གྲྭའི་སློབ་བུ་བློ་བཟང་སྦྱིན་པ་ལགས་སུ། CBSE་ཞེས་པའི་རྒྱ་གར་དབུས་གཞུང་གིས་འཛིན་སྐྱོང་གནང་བའི་སློབ་གྲྭ་ཡོངས་ཀྱི་2010་ནས་11་བར་གྱི་ཅཱ་ཅཱ་ནེ་རུ་རྩེད་འགྲན་གཟེངས་རྟགས་ཐོབ་གནང་བཞག། བློ་བཟང་སྦྱིན་པ་ལགས་སུ་ཕུལ་བྱུང་རྩེད་མོ་བའི་ལག་འཁྱེར་ཞིག་དང་། དངུལ་ཧིན་སྒོར་6000་གྱི་གསོལ་རས་ཀྱང་ཐོབ་གནང་ཡོད་པ་རེད། ཁོང་དེང་སྐབས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཏན་ཉིན་སློབ་གྲྭའི་འཛིན་རིམ་12་ནང་སློབ་སྦྱོང་གནང་བཞིན་ཡོད་པ་དང་། ཁོང་ནི་རྒྱ་གར་རྒྱལ་ཡོངས་ནང་གི་སྙན་གྲགས་ཆེ་བའི་བྱ་དགའ་དེ་ཐོབ་མཁན་བོད་པའི་སློབ་ཕྲུག་དང་པོ་དེ་རེད་འདུག། ད་རང་སྔ་དྲོ་བལ་ཡུལ་གྱི་མཆོད་རྟེན་བྱ་རུང་ཁ་ཤོར་གྱི་མདུན། བོད་མིའི་དགེ་འདུན་པ་གཅིག་གིས་བོད་རང་དབང་ཆེད་རང་ལུས་མེར་སྲེག་བཏང་གནང་བཞག། དགུང་ལོ་25་ཡས་མས་ཡིན་པའི་དགེ་འདུན་པ་དེའི་ཕྱག་ལ་བོད་ཀྱི་རྒྱལ་དར་བསྣམས་ཡོད་པ་དང་། ཁོང་གིས་བོད་ལ་རང་དབང་དགོས་ཞེས་སྐད་འབོད་སྐྱོན་བཞིན་རང་ལུས་མེར་སྲེག་བཏང་གནང་པའི་སྐབས། ཉེ་འཁོར་ཡོད་པའི་བོད་མི་ཁག་ཅིག་ནས་ཁོང་གི་ལུས་སྟེང་འབར་བཞིན་པའི་མེ་བསད་ཐུབ་ཙམ་བྱུང་འདུག། གློ་བུར་དུ་བལ་ཡུལ་ཉེན་རྟོག་པ་དང་དམག་མི་འབོར་ཆེན་སླེབས་ཏེ། མང་ཚོགས་རྣམས་ཕྱིར་འབུད་བཏང་ནས་མཆོད་རྟེན་གྱི་མཐའ་ཡོངས་རྫོགས་བསྐོར་ཡོད་པ་རེད། བོད་ནས་བལ་ཡུལ་བརྒྱུད་རྒྱ་གར་དུ་སྐྱབས་བཅོལ་ལ་ཕེབས་མཁན་བུ་བཞི་དང་བུ་མོ་གཅིག་བལ་པོའི་ཉེན་རྟོག་པས་ས་མཚམས་ནས་འཛིན་བཟུང་བྱས་འདུག། ཁོང་རྣམས་དགུང་ལོ་16་ནས་27་བར་ཡིན་པ་དང་། དང་པོ་བོད་ནས་བལ་ཡུལ་གྱི་ས་མཚམས་སི་མི་ཀོཊ་བར་རྐང་ཐང་ཕེབས་ཡོད་པ་དང་། དེ་ནས་ཀཐ་མན་གྲུ་བར་གནམ་གྲུའི་ལག་འཁྱེར་ཉོས་ཏེ་གནམ་གྲུའི་ནང་འཛུལ་སྐབས། ངོ་སྤྲོད་ལག་འཁྱེར་སོགས་གང་ཡང་སྟོན་རྒྱུ་མེད་པའི་རྐྱེན་གྱིས། བལ་ཡུལ་ས་གནས་ཉེན་རྟོག་པས་འཛིན་བཟུང་གིས་ཉིན་གཅིག་རིང་དྲི་རྩད་ཀྱི་མཐར། ཕྱི་ཚེས་8་ཉིན་ནེ་པཱལ་གྷན་ཇི་ཉེན་རྟོག་ལས་ཁུངས་ལ་རྩིས་སྤྲོད་བྱས་འདུག། བལ་ཡུལ་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་ལས་ཁུངས་དང་བལ་ཡུལ་སྣེ་ལེན་ཁང་གཉིས་ནས་བལ་པོའི་ཉེན་རྟོག་ལས་ཁུངས་ལ་འབྲེལ་མཐུད་ལན་མང་གནང་སྟེ། བལ་ཡུལ་ཕྱི་མི་གཞིས་ཆགས་ལས་ཁུངས་ལ་རྩིས་སྤྲོད་གནང་རྒྱུའི་གྲ་སྒྲིག་ཆ་ཚང་ཟིན་འདུག། དྲ་བརྙན་གྱི་གསར་འགྱུར་ཁག་སྤྱན་འབུལ་ཞུས་ཚར། རྣམ་པ་ཚོས་ང་ཚོའི་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། རྗེས་སུ་བསྐྱར་དུ་མཇལ་ཡོང་། བཞུགས་གདན་འཇགས་དགོས།